གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146 བོད་ཟླ་8པའི་ཚེས་པ་7དང་། ཕྱི་ལོ་2019ལོའི་ཕྱི་ཟླ་10པའི་ཚེས་པ་5རེས་གཟའ་སྤེན་པ་རེད། དེ་རིང་འདི་ག་གནམ་འོག་གི་གསར་འགྱུར་ཚན་པས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུ་བའི་ལེ་ཚན་དེ་འདི་ནས་འགོ་འཛུགས་ཞུ་གི་ཡིན། ཕྱི་ཟླ་10པའི་ཚེས་པ་3ནས་ཚེས་པ་5བར་བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས། ཐའེ་ཝན་གྱི་རྒྱལ་སྤྱིའི་ནང་བསྟན་མཐུན་ཚོགས་ཀྱི་ཚོགས་མི་1127གཙོ་བོ་བྱས་པའི་རྒྱལ་ཁབ་མི་འདྲ་བ་61དང་། བཞུགས་སྒར་རྡ་རམ་ས་ལར་འཁོད་པའི་བོད་མི་རྣམས་བཅས་ཁྱོན་ཆོས་ཞུ་བ་7500ལྷག་ལ་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་གནང་བ་དེ་ལེགས་གྲུབ་བྱུང་བའི་གཏམ་བཟང་གི་གནས་ཚུལ་ཐོན་འདུག། བྱས་ཨེ་ནི་བོད་ནང་གི་རྒྱ་ཆེ་མི་མང་དེ་རེད། ཧ་ལས་པའི་སེམས་ཤུགས་རེད། ད་དཀའ་ངལ་ག་ཚོད་ཆེན་པོ་བྱུང་ན་ཡང་ཨེ་ནི་འཚེ་བ་མེད་པ་ཟེར་འདི་སྒང་ལ་བོད་པ་ཚོ་འགྲོ་བསྡད་ཀྱི་ཡོད་རེད་ད། དཔེར་ན་བར་སྐབས་ད་ལོ་ཁ་ཤས་ཀྱི་ནང་ལ་རང་ལུས་མེ་སྲེག་བཏང་ནས་དེ་འདྲའི་རང་ཤི་རྒྱག་མཁན་མང་ཐག་ཆོད་བྱུང་སོང་། དེ་སོ་སོའི་སྲོག་བློས་བཏང་ཐུབ་མཁན་གཅིག་གིས་མི་ལ་གནོད་པ་སྐྱེལ་ཐུབ་ཀྱི་རེད་པ་ད། རེད་དེ་མི་ལ་གནོད་པ་མ་སྐྱེལ་བྱས་སོ་སོ་རང་ལུས་མེ་སྲེག་བཏང་བྱས། མང་ཐག་ཆོད་བྱུང་བ་གྲངས་ཀ་ག་ཚོད་རེད། 155གྲངས་ཅིག་སྙིང་རྗེ་ཨ། དེ་ཚོ་བྱས་སེམས་ཤུགས་ཞེ་པོ་ཅིག་ཡོད་རེད། རེད་དེ་ཡིན་ནའི་འཚེ་བ་མེད་པ་ཟེར་ཡ་དེ་དཔེ་དམ་བཅའ་བརྟན་པོ་ལ་བཟུང་ནས་མི་ལ་འཚེ་བ་མ་བྱེད་ཡ་ཅིག་ས་དེ་ཡིན་དེ། ནང་པ་སངས་རྒྱས་པའི་ཆོས་ཀྱི་གང་ལྟར་ཕྱི་ག་ལོ་ད་ཕྱི་དུལ་བ་ནང་དུལ་བ་དངོས་གནས་ཆགས་ཤག་བོད་པ་ཚོ་ཞེ་དྲག་ཡག་པོ་རེད་ཤག། ད་ཐེངས་ཀྱི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་གྲོས་ཆོད་ཁག་བཞི་འཇོག་ཐུབ་ཡོད་པ་བཅས་ཀྱི་གཏམ་བཟང་གི་གནས་ཚུལ་འདུག། གྲོས་ཆོད་གསུམ་པ། རྒྱལ་བའི་ཡང་སྲིད་ངོས་འཛིན་གནང་རྒྱུའི་འགན་དབང་ཆ་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་དང་། ༸གོང་ས་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་ཁོ་ནར་ཡོད་པས། གཞན་རྒྱལ་ཁབ་དང་། གཞུང་། སྒྲིག་འཛུགས། མི་སྒེར་བཅས་སུ་ལའང་མེད། ཅེས་གྲོས་ཆོད་བཞག་ཡོད་པ་རེད། འོན་ཀྱང་། ད་ཐེངས་སྐུའི་ཡང་སྲིད་ཐོག་བཞག་པའི་གྲོས་ཆོད་ལ། གལ་ཏེ་མ་འོངས་པར་དགའ་ལྡན་ཕོ་བྲང་གིས་སྐུའི་ཡང་སྲིད་ངོས་འཛིན་བྱས་པའི་ཉིན་མོ་ཞིག་ཤར་ཚེ། སྐབས་དེར། ཚོགས་པ་དེ་ལ་རྒྱ་ནག་གི་ཕྱོགས་ནས་དཀའ་ངལ་ཆེན་པོ་ཞིག་འཕྲད་མི་སྲིད་པ་མིན་པས། ཉེན་ཁ་ཆེན་པོ་ཞིག་ལ་ཐུག་དུས། ཚོགས་པ་གཞན་དང་། སྐབས་དེའི་བོད་གཞུང་། རྒྱལ་ཁབ་གཞན་གྱི་ལག་པ་འཆང་ས་མེད་པ་ཞིག། ད་ལན་གྱི་གྲོས་ཆོད་དེའི་སྟེང་ནས་ཆགས་ཟིན་པས། ཕུགས་རྒྱང་རིང་པོ་ལ་བསམ་བློ་གཏོང་མཁན་གྱི་སྤྱི་ཚོགས་བསམ་བློ་བ་ཁག་ཅིག་ལ་སེམས་འཚབ་གསར་པ་ཞིག་སླེབས་བཞིན་ཡོད་པ་བཅས་ཀྱི་གནས་ཚུལ་འདུག། ད་ལན་གྱི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་ཐོག་བརྗོད་གཞི་གཉིས་པ། ལྔ་དང་50འི་ལས་འཆར་ཐད་བཞག་པའི་གྲོས་ཆོད། ཚོགས་ཆུང་སོ་སོའི་རྒྱབ་གཉེར་ཁག་དང་། རྒྱ་ཆེའི་མང་ཚོགས་ཀྱི་དགོངས་འཆར་ཡིག་ཐོག་ཏུ་གང་ཡོད་པ་རྣམས། བཀའ་སྤྱི་གཉིས་ནས་བཀའ་བསྡུར་དཔྱད་ཞིབ་ཀྱིས་ལག་བསྟར་གནང་རྒྱུའི་སྤྱི་མོས་གྲོས་ཆོད་དུ་ཅེས་འཁོད་ཡོད་པ་རེད། འོན་ཀྱང་དམིགས་བསལ་ཚོགས་ཆེན་དེའི་སྟེང་ལྔ་དང་50འི་སྐོར་བོད་ཀྱི་རྩ་དོན་འཐབ་རྩོད་ཐད་ནས་ལངས་ཕྱོགས་དང་འཆར་འགོད་སོགས་སྲིད་བྱུས་གསར་པའི་ཐོག་གྲོས་བསྡུར་བྱས་པར་ཚོགས་ཞུགས་པའི་ནང་བོད་ཀྱི་ཆབ་སྲིད་སྤྱི་དང་ལྷག་པར་ལྔ་དང་50འི་སྐོར་གོ་རྟོགས་ཆེན་པོ་མེད་པས། གྲོས་ཆོད་གཏིང་ཟབ་པོ་ཞིག་འཇོག་ཐུབ་མེད་པ་ལྟ་བུའི་རྣམ་འགྱུར། དཔལ་ལྡན་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་གཉིས་ཕྱོགས་ནས་ཐོན་ཡོད་པས། སྤྱི་འཐུས་ཚོགས་གཙོ་མཆོག་གིས་སྐབས་དེའི་གསུང་བཤད་བོད་ཀྱི་དུས་བབ་དྲ་ཚིགས་སུ་བཀོད་འདུག་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་མཇུག་བསྡོམས་གསུང་བཤད་དུ་གསུངས་པ་ཡིན་ན། ད་ལན་ཚོགས་ཆེན་ལ་ཕལ་ཆེར་ལྔ་དང་50ག་རེ་ཟེར་དགོས་རེད་ཧ་གོ་གི་མི་འདུག་ཟེར་ནས་བྱས་ཡོང་དུས་ཁ་ལ་ང་ཚོ་གི་འགན་ཁུར་ཟེར་ནའི་རེད། ཆབ་སྲིད་ཀྱི་གནས་ཚད་ཟེར་ནའི་རེད། ག་ཚོད་འདྲ་ཡོད་ན་ཟེར་ཅིག་གང་ཟེར་ན་ད་ཨ་ཡོད་ནང་གི་ད་ཡོད་དེ་ཕེབས་ཡོད་ཙང་ཕར་ཕེབས་བྱས། གཞི་རྩའི་ལྔ་དང་50དགོངས་འཆར་མང་པོ་ཞིག་ཕེབས་ཀྱི་འདི་གའི་ཚང་མ་ཡག་པོ་རེད་དེ། ཆབ་སྲིད་དང་རྩ་དོན་ཐོག་ནས། ལོ་ཤས་གོང་དཔལ་ལྡན་སྲིད་སྐྱོང་མཆོག་ནས་བཞུགས་སྒར་རྡ་རམ་ས་ལར་པོ་ཏཱ་ལའི་གཞུང་ལམ། པོ་ཏཱ་ལ་རུ་ཊི་ཞེས་པ་ཞིག་ཁྲིམས་མཐུན་གསར་གཏོད་གནང་ཡོད་ལ། དེའི་རྗེས་སུ་ཨ་མི་རི་ཀའི་ནེའུ་ཡོག་གྲོང་ཁྱེར་དུ་བོད་ཀྱི་གཞུང་ལམ་ཞེས་པ་ཞིག་ གསར་འཛུགས་དང་ཁྲིམས་མཐུན་དེབ་འགོད་བྱས་ཡོད། ད་ལན། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་ནང་། ཏཱ་ལའི་བླ་མའི་གཞུང་ལམ། Dalai Lama Avenue ཞེས་པ་ཞིག་ས་གནས་སུ་ཁྲིམས་མཐུན་དེབ་འགོད་དང་གཏན་འཁེལ་ཟིན་ཡོད་པ་བཅས་ཀྱི་གཏམ་བཟང་གི་གནས་ཚུལ་ཐོན་ཡོད་པ་རེད། ཕྱི་ཟླ་10པའི་ཚེས་1རྒྱ་ནག་གི་རྒྱལ་སྟོན་དུས་ཆེན་ཉིན། ཨ་མི་རི་ཀའི་ནེའུ་ཡོག་གྲོང་ཁྱེར་དུ། དམར་པོའི་གཞུང་གིས་རྒྱལ་ཁབ་རྐུ་འཕྲོག་བྱས་ནས་མི་ལོ་70འཁོར་བ་དང་འབྱུང་འགྱུར་གྱི་གནས་སྟངས་ཞེས་པའི་ཐོག་བགྲོ་གླེང་གནང་ཡོད་པ་དང་། སྐབས་དེར་བོད་པའི་སྐུ་ཚབ་ཀྱིས། བོད་ཀྱི་ལོ་རྒྱུས་ཐོག་ཆེས་མུན་ནག་དང་ཆེས་གདུག་རྩུབ་ཅན་གྱི་སྲིད་བྱུས་ནི། བོད་ཀྱི་ལོ་རྒྱུས་ཐོག་སྔར་རྩ་བ་ནས་བྱུང་མྱོང་མེད་ཅེས་པ་སོགས་ཀྱི་འགྲེལ་བཤད་ཤུགས་ཆེར་སྤེལ་བ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་དང་མདོ་ཁམས་ཆུ་བཞི་སྒང་དྲུག་ཨ་བོད་མཛའ་འབྲེལ་ཚོགས་པ། ཐའེ་ཝན་སོགས་རྒྱལ་ཁབ་འདྲ་མིན་དང་ཚོགས་པ་ཆེ་ཆུང་དགུ་ཙམ་གྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་སྐད་འབོད་ལས་འགུལ་སྤེལ་བར་རྒྱ་ནག་གཞུང་ཁོང་ཁྲོ་ཆེན་པོ་ལངས་ཡོད་པ་བཅས་ཀྱི་གནས་ཚུལ་འདུག། འདི་ག་གནམ་འོག་གི་གསར་འགྱུར་ཚན་པས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ད་ལྟ་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།